དགེ་མཚན་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཞིང་། ཇི་ལྟར་དཔལ་གྱི་མགུར་ནས་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་། དེ་ལྟ་ན་ཡང་སྐལ་མེད་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་བསྔལ་ཇི་སྙེད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་སྡིག་ལྟུང་དགྲ་བོས་ཉེར་བསྡུམས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་ཏོག། དྲང་སྲོང་སྣོད་མཆོག་ངུར་སྨྲིག་གོས་བཟང་ཅན། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་དང་འབྲེལ་དགེ་ཚོགས་ཀུན། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར་བསྔོ། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་། སྣོད་ཀྱི་རྒུད་པའི་ནད་ཡམས་འབྱུང་འཁྲུགས་སོགས། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀུན་ཕན་ཚུན་མཉེས་གཤིན་འདུ་ཤེས་ཀྱིས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོ་ཕན་འབྱུང་བར་ལྷུར་ལེན་ཤོག། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་དོན། འདེགས་པའི་སྲིད་འབྱོར་རྟོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་སྤོབས་པ་རབ་ལྡན་ཅིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱི་གཞི་ཅན་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག།